ཡང་བསྐྱར་ཅིག་ཞུས་པ་ཡིན་ན་ངེས་འབྱུང་གི་སྐབས་ལ་ཁ་ཤས་འདི་བསམ་བློ་འཁོར་གྱི་ཡོད་རེད་བ། ཨོ་ད་འཁོར་བའི་ཕུན་ཚོགས་ལ་ཡང་ངེས་འབྱུང་བྱེད་དགོས་རེད་ཟེར་དུས་ད་ཚང་མ་མེད་པ་བཟོ་དགོས་རེད་ཟེར་དེ་འདྲ་གོ་གི་འདུག་བ། སྔོན་མ་པས་ད་ཚང་མས་མཁྱེན་གྱི་རེད། གང་བྱས་རྗེ་བཙུན་མི་ལ་རས་པ་ལ་ཡ་དེ་དགེ་ཕྲུག་སློབ་མ་གཅིག་གིས་ཨ་ནི་པས་རྗེ་བཙུན་མི་ལ་རས་པ་ཚང་མ་བློས་བཏང་ན་ཁོང་ཉམས་ལེན་ཚད་མཐོ་པོ་ཧ་ལས་པ་རེད་བ། དེ་ཡིན་དུས་ཁོང་འདི་འདྲས་ཅིག་ཉམས་ལེན་གནང་ཚད་མཐོ་པོ་གནང་གི་ཡོད་དུས་སློབ་མ་དེ་ཡིན་ནའི་ཁོ་རང་ཡིན་ནའི་ད་རྗེ་བཙུན་མི་ལ་རས་པའི་མཛད་པ་ལ་ཡ་ཡིད་རེ་འཕྲོག་ནས་ཨ་ནི་པས་དེ་ཁོ་རང་ཡིན་ནའི་རྒྱུ་དངོས་པོ་རེད་ཁང་པ་རེད་དེ་ཚོ་ཕར་ཚང་མ་སྤྲད་ས་སྤྲད་བློས་བཏང་ས་བཏང་། དེ་ནས་ཡ་མཚམས་དང་པ་ཆེན་པོ་ར་རི་ཁྲོད་ལ་ཕྱིན། རྗེ་བཙུན་མི་ལ་རས་པ་ནང་བཞིན་གྱི་གྲུབ་འབྲས་དེ་མ་ཐོབ། ག་ལེ་ག་ལེ་མར་ལོག་ཡོང་དུས་དཀའ་ལས་དེ་རྒྱབ་མ་ཐུབ། མར་ཡོང་དུས་བསྡད་ས་ཁང་པ་ཡོད་མ་རེད། ཚང་མ་ཤོར་མེད་པ་བྱས་དུས་ཁོ་རང་གི་མཐའ་མ་དེ་ལ་ང་སྤྲང་པོ་སང་ཉིན་མི་ལ་རས་པ་ཡིན་ལབ་པ། ད་འདི་འདྲ་བོ་ཞིག་གང་བྱས་ངེད་ལ་ཡང་ངེས་འབྱུང་ཟེར་དུས་ཚང་མ་སྤྲད་དགོས་པའི་སྐད་ཆ་དེ་ཕལ་ཆེར་མ་རེད། མེད་པ་བཟོ་དགོས་ཡ་དེ་མ་རེད། ང་ཚོ་འདིར་བ། ངེས་འབྱུང་ཟེར་དུས་ཙམ་པ་ལ་ཡ་སྤྱི་བཏང་གི་ངེས་འབྱུང་ཟེར་དུས། ང་རང་ཚོ་ལ་ད་ང་ཚོས་སྤྱི་བཏང་གི་མི་ཚེ་སྐྱེལ་བའི་སྐབས་ལ་ཡ་གལ་ཆེན་པོ་ཞེ་པོ་བརྩིས་ཏེ་ཡ་ཅིག་རྒྱུ་དངོས་པོ་ཟེར་ཡ་དང་ད་ག་ནང་བཞིན་མིང་དང་ཅིག་ཡོད་རེད་བ། དེ་ཚོའི་གྲས་དེ་ང་ཚོའི་མི་ཚེའི་ནང་ལོགས་ལ་ཡ་ད་བདེ་སྐྱིད་དེ་དཔེ་བདེ་སྐྱིད་ཡོང་ས་གཙོ་བོ་འདྲ་བོ་ཅིག་དཔེ་སོ་སོའི་བདེ་སྐྱིད་ཟེར་དུས་ད་དེ་ཚོ་དཔེ་དེ་ཚོ་གལ་ཆེ་ཤོས་འདྲ་བོ་ཅིག་བརྩིས་བསྡད་ཀྱི་ཡོད་རེད་བ། འདི་འདྲ་བའི་ལྟ་བ་ནང་བཞིན་ཞིག་མ་རེད་གསུང་གི་ཡོད་རེད། ངེས་འབྱུང་སྐབས་ལ་ཡ། རེད་བ། དོན་གྱིས་ཞུས་པ་ནང་བཞིན་གྱི་ང་ཚོ་མང་པོ་ཞིག་དེ་ད་རྒྱུ་རེ་ཆེན་པོ་ཆགས་སོང་ན་ཨ་ད་དེ་སྐྱིད་པོ་ཞེ་པོ་ཅིག་རེད་བསམ་རེད་བ། སྐྱིད་པོ་འདི་ཅིག་རྒྱུ་ཆེན་པོ་ཁ་ཤས་རྒྱུ་ཆེན་པོ་རྐྱང་རྐྱང་བསམ་བློ་བཏང་། ད་ག་ནང་བཞིན་ཁ་ཤས་ཡང་དཔེ་མིང་ཆེན་པོ་སྐད་གྲགས་ཆེན་པོ་ཆགས་ནས་ཞེ་པོ་ཅིག་སྐྱིད་པོ་ཡོང་གི་རེད་བསམ་འདི་རྐྱང་རྐྱང་ལ་གཙོ་བོ་བསམ་བློ་བཏང་འགྲོ་བསྡད་ཀྱི་ཡོད་རེད་བ། གང་ལྟར། ཚང་མ་ལ་བདེ་བ་འདོད་པ་དེ་གཅིག་པ་རེད། དེ་ལས་ཡིན་ན་ཡང་བདེ་བ་དེ་གཙོ་བོ་ཕྱི་ལོགས་ནས་ཞེ་པོ་ཅིག་རེ་བ་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ང་རང་ཚོ་འཚོ་ཡག་ལ་ཡ་ཅིག་ཁང་པ་དགོས་ཀྱི་ཡོད་རེད། རྒྱུ་དགོས་ཀྱི་ཡོད་རེད། མོ་ཊ་དགོས་ཀྱི་ཡོད་རེད། དུག་ལོག་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་རེད། རེད་བ། ཡིན་ན་ཡང་དེ་ཚོ་དགོས་ཀྱི་ཡོད་རེད། དེ་ལས་ང་ཚོའི་བསམ་བློ་བཏང་སྟངས་ནང་བཞིན་གྱི་འདི་གས་འདི་ལྟར་མི་ཚེ་བདེ་སྐྱིད་ཟེར་ནས་ད་གཙོ་བོ་དེ་ཚོ་ང་ཚོ་རེད་བསམ་བསམ་ཞིག་ཡོད་རེད་བ། འདི་ནང་བཞིན་ཞིག་ཆགས་ཀྱི་ཡོད་མ་རེད། ད་བདེ་སྐྱིད་ཟེར་ཡ་དེ། དེ་ཚོ་ད་དེ་ཚོ་ལ་བརྟེན་ནས་བདེ་སྐྱིད་ད་ཡོང་གི་ཡོད་རེད། དེ་ལས་གལ་ཆེ་ཤོས་བདེ་སྐྱིད་ཟེར་ཡ་དེ་གཙོ་བོ་རང་གི་བསམ་བློའི་ཐོག་ནས་ནང་ནས་བདེ་སྐྱིད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད། དེ་འདྲ་ཡིན་དུས་ད་ང་ཚོ་མང་ཆེ་ནང་ནས་བདེ་སྐྱིད་དེ་བཙལ་ཡ་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད་མ་རེད་བ། གཙོ་བོ་བདེ་སྐྱིད་ཟེར་ཡ་དེ་ཕྱི་ལོགས་ནས་ཅིག་ཡོང་གི་ཡོད་པ་བཟོ་འདྲ་བྱས་ནས་ད་ག་དུས་ཡིན་ན་ཡང་ཕྱི་ལོགས་རྐྱང་རྐྱང་ལ་རྒྱུགས་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ངེས་འབྱུང་ཟེར་ཡ་དེ་གཙོ་བོ་ག་རེ་བྱས་པ་ཡིན་ན། པས་སོ་སོའི་ད་ཅ་ལག་ཡིན་ནའི་མོ་ཊ་ཡིན་ནའི་དུག་ལོག་ཡིན་ནའི་ག་རེ་ཡིན་ནའི་པས་ཕ་གང་བྱས་སྤྲད་ཤོག་མེད་པ་བཟོས་ཤོག་ཟེར་དེ་གཙོ་བོ་མ་རེད། གཙོ་བོ་དེ་ཚོ་ཡོད་པ་ཡིན་ན་ཡང་འདི་ལ་ཡ་སོ་སོའི་ངོས་ནས་ཆགས་ཞེན་ཟེར་ནའི་འདྲ་ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་འགྱུར་བ་བཏང་ཡ་སྐད་ཆ་ཞིག་རེད་ངེས་འབྱུང་ཟེར། ང་ཚོའི་གི་ད་ལྟ་བསམ་བློ་བཏང་སྟངས་དེ་ཕྱོགས་ཡོངས་ནས་ལྟ་མ་ཐུབ་པ་བྱས་ནས་ད་ཅིག་ཕྱི་དངོས་པོ་ལ་སོགས་པ་གཏམ་སྙན་གྲགས་ལ་སོགས་པ་དེ་གས་དེ། པའི་ཞེ་པོ་ཅིག་གི་པའི་ཚད་ལས་བརྒལ་བའི་ཐོག་ནས་དེ་གལ་ཆེན་པོ་ཅིག་དང་དེ་ཚོ་བྱུང་བ་ཡིན་ན་ཞེ་པོ་ཅིག་སྐྱིད་པོ་ཡོང་གི་རེད་བསམ། དེ་འདྲའི་ཅིག་ངོས་འཛིན་གྱི་ཐོག་ནས་དེ་ཚོ་སྒྲུབ་ཡག་གི་ཆེད་དུ་པའི་བསམ་བློའི་ནང་ལ་དངངས་སྐྲག་དང་འདོད་ཆགས་ཞེན་དང་འདོད་རྔམ་དང་ཞེ་པོ་ཅིག་ཆེན་པོ་ཆགས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་ཡོད་རེད། དེ་འདྲ་བྱས། དེ་དང་མཉམ་དུ་ད་དོན་གྱིས་ཞུས་པ་ནང་བཞིན་གྱི། སོ་སོའི་བསམ་བློའི་ནང་ལ་སོ་སོའི་བདེ་སྐྱིད་ཟེར་ཡ་དང་དེ་གས་དེ་ད་རྒྱུ་དངོས་པོ་རེད། ད་དེ་ཚོ་བདེ་སྐྱིད་གཙོ་བོ་རེད་མི་འདུག་བསམ་པ་ཅིག་རེད་བ། ད་ག་ནང་བཞིན་གྱི་བདེ་སྐྱིད་ཟེར་ཡ་དེ་དེ་ལས་ལྡོག་སྟེ་ནང་གི་བསམ་བློའི་ཐོག་ནས་བདེ་སྐྱིད་ཅིག་བྱུང་བ་ཡིན་ན་དེ་གལ་ཆེན་པོ་རེད་ཤག་བསམ་པ། བསམ་བློའི་ཐོག་ནས་བདེ་སྐྱིད་མེད་པ་བྱས་ཕྱི་དངོས་པོ་རྐྱང་རྐྱང་གི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཆ་ཚང་ཞིག་ཡོང་ཐུབ་ཀྱི་མི་འདུག་གལ་ཆེ་ཤོས་དེ་ཚོ་རེད་མི་འདུག་བསམ་པ་ཅིག་ད་ལྟ་ངེས་འབྱུང་གི་སྐབས་ལ་བསམ་བློ་དེ་དགོས་ཀྱི་ཡོད་རེད། འོ་ལགས་སོ་དེ་བྱས། ད་དེའི་ནང་ལོགས་ལ་ཡང་ངེས་འབྱུང་གི་བསམ་བློ་སྐྱེ་དགོས་པའི་རྒྱུ་མཚན་གསུངས་ཡོང་དུས་རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡིས། ང་ཚོའི་བསམ་བློའི་ནང་ལོགས་ལ་ཡང་ཅིག་ངེས་འབྱུང་གི་བསམ་བློ་ད་རྒྱུ་དངོས་པོ་ཡིན་ནའི་འདྲ་གཏམ་སྙན་གྲགས་ཡིན་ནའི་འདྲ་དེ་ཚོ་ད་དངོས་གནས་བདེ་སྐྱིད་ཀྱི་འབྱུང་ས་གཙོ་བོ་དེ་རེད་མི་འདུག་བསམ་བསམ་གྱི་བསམ་བློ་ངོས་འཛིན་ཡག་པོ་ཅིག་ཡང་དེ་ཚོ་ཡོད་པ་ཡིན་ན་ཡང་རྒྱུ་ནོར་ལོངས་སྤྱོད་རེད་གཏམ་སྙན་གྲགས་རེད་འཁོར་བའི་ཕུན་ཚོགས་དེ་ཚོ་ཡོད་པ་ཡིན་ན་ཡང་རྟག་པ་བརྟན་པ་གང་མི་འདུག་བསམ་པ་དེ་ཚོའི་བསམ་བློ་ཡག་པོ་ཅིག་ངོས་འཛིན་མེད་པ་བྱས། དེ་འདྲས་ཅིག་མེད་པ་ཡིན་ན་ག་རེ་ཡོད་རེད་ཟེར་ན་བདེ་འབྲས་དོན་གཉེར་ཤེས་པའི་ཐབས་མེད་ལ། ད་འདི་འདྲས་ཅིག་གི་བསམ་བློའི་ནང་ལ་མེད་པ་ཡིན་ན་ག་དུས་ཡིན་ནའི་དེ་ཚོ་ལ་རྐྱང་རྐྱང་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཡ་ཅིག་བསམ་བློ་སླེབས་བསྡད་ཀྱི་རེད། དེ་བྱས། དེ་འདྲས་ཡིན་དུས་སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། དེ་འདྲས་ཡིན་དུས་ཨ་ནི། སྲིད་པའི་ག་ལ་བ་སྲིད་ལ་བརྐམ་པའམ་འཁོར་བའི་ཕུན་ཚོགས་ལ་སོགས་པ་དང་དེ་ཚོ་ལ་ཡང་ཞེ་པོ་ཅིག་གི་ཆགས་བསྡད་ནས་འདུག་གལ་ཆེན་པོ་ཞེ་པོ་ཅིག་ཡོད་ན་མེད་ན་རེ་བརྩིས་བསྡད་པ་ཡིན་ན་ད་ག་རེ་བྱེད་ཀྱི་རེད་ཟེར་ན་ཀུན་ནས་འཆིང་ཕྱིར་མཐོ་དམན་ངེས་འབྱུང་ཟེར། དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ག་དུས་ཡིན་ན་ཡང་རེད་བ། སོ་སོ་བསམ་བློ་བཏང་ཡིན་ནའི་འདི་རྐྱང་རྐྱང་ལ་འཁོར་ཕྱིན། ལས་ཀ་བྱེད་ཡ་ཡིན་ནའི་འདི་རྐྱང་རྐྱང་ལ་བྱས། དེ་འདྲས་ཅིག་གི་ཐོག་ནས་ཨ་ནི་ག་དུས་ཡིན་ནའི་དཀའ་ངལ་རྐྱང་རྐྱང་ནང་ལ་ འདུག་སེ་ལྷུང་བསྡད་ཀྱི་རེད། མདོར་བསྡུས་ན་ངེས་འབྱུང་གི་བསམ་བློ་ཡག་པོ་ཅིག་མེད་འདུག་སེ་བྱས་བསྡད་པ་ཡིན་ན། ཨ་ནི་ག་དུས་ཡིན་ན་ཡང་ཅིག་བསམ་བློ་བཏང་ཡ་ཡིན་ནའི་འདྲ། བྱེད་ཡ་ཡིན་ནའི་འདྲ། ད་གང་ལྟར་ཅིག་རྒྱུ་དངོས་པོ་རྐྱང་རྐྱང་རེད། དེ་འདྲའི་རྐྱང་རྐྱང་ལ་གལ་ཆེ་ཤོས་ཅིག་བརྩི། ནང་གི་བསམ་བློའི་ཐོག་ནས་བདེ་སྐྱིད་འཚོལ་ཐུབ་པ་ཞིག་མ་བྱུང་བ་བྱས། འདི་འདྲའི་ཅིག་གི་བྱུང་བསྡད་པ་ཡིན་ན་དངོས་གནས་དྲང་གནས་བདེ་སྐྱིད་ཐོབ་ཐུབ་པ་ཞིག་ཡོང་གི་མ་རེད། ད་ག་ནང་བཞིན་གྱི་སོ་སོའི་ལུས་ངག་གི་སྤྱོད་པ་རེད། ག་དུས་ཡིན་ན་ཡང་ཅིག་བཟང་བ་ཅིག་དང་ཡང་དག་པ་ཞིག་ཡོང་ཡ་ཅིག་ཁག་པོ་རེད།